མར། ཨ་མ་ལགས། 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 སྒྲོལ་མ་ལགས། སྒྲོལ་མ་ལགས། ཨ་མ་ལགས། མར་ལགས། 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 མར་མར་མར་དེ་ད་ཐིགས་པ་རྒྱག་འདུག་ཨ་ནི་ཚང་མ་ལོག་ལ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་པ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨ་ནི་དེ་མར་བཞེས་རོགས་གནང་། ཚང་མ་ལོག་མར། ཨ་ནི་ཨ་མ་ལགས་ཀྱི་སབ་སི་ཀ་རའིབ་ཚང་མ་ལོག་ལ་ཨ་ནི་མར་ནང་བཞིན་ཨ་ནི་དངོས་གནས་དྲང་གནས་ཁ་མར་ནང་བཞིན་ཆུ། ཁ་མར་ནང་བཞིན་ཆགས་པ་ཤོག་ཚང་མ་ལོག་ཨ་ནི་ཞིམ་པོ་ཞིམ་པོ་བཞེས་ར་བ་ཤོག་ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོག་ལ་ནད་མེད་ཚེ་རིང་། ལོ་གསར་པ་བཀྲ་ཤིས་བདེ་ལེགས། ལོ་གསར་པ་ར་དེ་གི་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་མར་དེ་ག་ཅིག་ཡོད་ལབ་ན་གྲོགས་མོ་ཕར་ལ་འགྲོ་འདུག་ག་རེ་དེ་གནས་སྐོར་ལ་འགྲོ་འདུག་ར། ཨ་ནི་མར་དགོས་ར་སོང་། མར་བཙོང་ད་ལ་ལབ་ཀྱི་འདུག་ར། ཨ་ནི་དེ་གི་མར་དེ་ཞུ་གི་ཡོད། ཨ་ནི་དེ་ད་དེ། ཨ་ནི་དེ། འོ་མ་འོ་མ་འོ་མ་ར། འོ་མ་འོ་མ་ཁ་ཏི་ཡོད་ར། འོ་མ་ཁ་ཏི། འོ་མ་ཁ་ཏི་ས་ས། ཨ་ནི་ཧྥི་རི་ཛར། ཧྥི་རི་ཛར་ནོཊ་འོག་དེ་མ་ད་གང་ལ་ཧྥི་རི་ཛར་ཡོད་ཨ། ཧྥི་རི་ཛར་ནང་ལ་བཞག་ད་ར། ག་ཚོད་བཞག་ན་ར་ཨ་ནི་འཕྲོ་བརླག་འགྲོ་ཡ་ཡོད་མ་རེད། མར་མ་ད་ཁ་ཏི་དེ་ལེན་ད། ཨ་ནི་རྗེས་ལ་ཁ་ཏི་དེ་མར་མར་དགོས་བསམ་ན་ཨ་ནི་མར་རྫོགས་སོང་ན་ཨ་ནི་ཁ་ཏི་མར་ལེན་ར། ཨ་མར་ཡོད་ད་དེ་ད་ད་དོ། ཝའོ། ད་འདི་ཡོད་ད་དེ་ཨ་མ་ལགས་དེ། ད་འདི་དེ། ཨ་མ་ལགས། ཡོད་ད་ཨ་མ་ལགས། བ་ཅོ་དཔེ་མང་པོ་འོ་མ་ཁྲིས། ང་འདི་ཞིག་ར་འདི་ཞིག་རེད་དེ། འདི་ཞིག་ར་ཆུ་མ་དོན་འགྲོ། ཆུ་ཡོད་ར་འདི་པོ་ལ་ར། འདི་པོ་ལ་ཆུ་ཡོད་ར། ད་ལྟ་མང་ཆེ་མར་ཡོད་ཤེས་ཡོད་ཀྱི་ད་འོ་ནས་སོང་ཨ་མ་ལགས་ཡིན། ཨ་མ་ལགས་ཡིན་མང་པོ་ལབ་ར་ཨ། ཨ་ནི་དེ། ད་ལྟ་མར་མང་ཆེ་ཤེས་ཡོད་ཀྱི་ད་མར་ཡོད་ཤེས་ས་ཚང་མ་ར། ཨ་མ་ལགས་ཡིན་ལབ་ཀྱི་ད་མར་ནས་ཡིན་ཕྱིན། དེ་ད་དེ། ཨ་ནི་དེ། ལོ་གསར་པ་ལ་རྟེན་འབྲེལ་གྱི་ལོ་གསར་པ་ལ། Happy New Year. Just like butter, you all of. ཨེ་དེ་ཆུ་ཆུ་ཨེ་དེ་དོན་ཡོད་དེ་ཨེ་འདྲ་ཅིག་ར་དེ་དེ། ནང་ལ་པར་ཆུ་དེ་འདྲ་ཡག་པོ་བཏོན་འོང་དེ་དོ། Hello everybody in all India. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། And on the palace, palace, wherever you have, you know, and butter just like me. ཨ་ནི་ཚང་མ་ལོག་ལ། ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། བྱ་བ་ལམ་འགྲོ་ཡོང་བ་ཤོག་བསམ་དོན་ཐམས་ཅད་འགྲུབ་པ་ཤོག་ཚང་མ་ལོག་ལ། ཨ་གཙོ་ཆེ་ཤོས་དེ་ག་རེ་ལབ་ན་ར། ས་ག་བ་ཡིན་ནའི་ཨ་ནི་ན་ཚ་མ་ཡོང་བ་ཤོག་ར། མ་ན་མ་ཚ་ན་ང་ཚོ་ཚང་མ་འགྲིག་འགྲོ་གི་འདུག་ཨ། ཡུ་ཊུབ་ཨ་མ་ལགས་ཀྱིས་སྨོན་ལམ་དཔེ་ཡོད་དོ་ཞུ་ཡོད། དགོང་དག་ག་དུས་ནས་སྨོན་ལམ་ག་དུས་རྒྱག་ན་རྒྱག་གི་ཡོད་ཚང་མ་ལོག་ར། ཨ་ནི་ཚང་མ་ལོག་ལ་སྐྱིད་པོ་ཡོང་བ་ཤོག་དགའ་བོ་ཡོང་ཤོག་ཨ་ནི་མར་འདི་ནང་བཞིན་ར་ཚང་མ་ལོག་ཁ་མར་ནང་བཞིན་བྱེད་ཡོང་བ་ཤོག་ལབ་ར། ཨ་ནི་ཚང་མ་ལོག་ལ་ལོ་གསར་པ་ལ་ཨ་མ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ར། དངོས་གནས་བསླབ་བྱ་ཡིན། ཚང་མ་ལོག་ག་རེ་འོ་ད་ཉན་གི་བསམ་གི་འདུག་ར། ཡུ་ཊུབ་ག་རེ་དེ་སི་ཀ་རའིབ་ད་དུང་ལ་ཤེས་མི་འདུག་Subscriber. སབ་སི་ཀ་རའིབ་ཡང་དྲན་པ་བརྗེད། ཡུན་རིང་པོ་ཞིག་ལ་ཡང་འདི་ག་རེ་ད་very busy ཡ། ཡུ་ཊུབ་དེང་སང་ནམ་རྒྱུན་འགྲོ་བཟོས་རག་གི་མི་འདུག་ར། ག་ཡིན་ཟེར་ན་ཏིས་ལས་ཀ་འདུག་ངས་ཁ་སང་ལ་ས་ཟླ་བ་གསུམ་བཞི་ཞིག་ very busy than before ལ་ར། འོ་འདི་ཆུ་དུ་ཏིས་ཟླ་བ་གསུམ་བཞི་ཞིག་དཔེ་བི་ཛི་རེད་ཤག་ཨ་ནི་ཡང་མཚམས་མཚམས་ཡང་རྐང་བཙུགས་ནས་དུས་ཚོད་བཏོན་ནས་ར། ཨ་ནི་སབ་སི་ཀ་རའིབ་ཆེད་དུ་ལ་ཚང་མ་ལོག་ཆེད་དུ་ལ་ཨ་ནི་ཡུ་ཊུབ་ཨ་མ་ལགས་ཀྱིས་ཨ་ནི་ཡུ་ཊུབ་བཟོ་གི་ཡོད་ར། ཨ་ནི་ཚང་མ་ལོག་ལ་ཡུ་ཊུབ་ལྟ་ནས་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལོག་ལ་ཨོམ་ཤཱན་ཏི་ར། ཨ་ནི་ལོ་གསར་པ་ལ་ཨ་མ་ལགས་ཀྱིས་ཡུ་ཊུབ་ལ་ཨ་མ་ལགས་ཀྱིས་ཨ་ནི་བསླབ་བྱ་གཅིག་ད་ལགས་ལོ། བསླབ་བྱ་གཅིག་ལ་ཡོད། ཨ་ནི་ལོ་གསར་པ་ལ་ཚང་མ་ལོག་ལ་ཨ་ནི་སེམས་པ་བཟང་པོ་བྱས། སྔོན་མ་ག་ཚོད་ལོ་ད་རྙིང་པ་ 2021 is finished, you know, yeah, and corona is also finished. Don't worry, be happy, okay? Not coming back, okay? This, another one, yeah. So དེ་བྱེད་དུས་ཨ་ནི་ now 2022, yeah, 22 ར་ར། 22 coming back. And just like butter, you know. ཚང་མ་ལོག་ལ་ཨ་ནི་མར་ནང་བཞིན་སྐྱིད་པོ་ཡོང་བ་ཤོག་ཚང་མ་ལོག་ཨ་ནི་ལོ་གསར་པ་ལ་སེམས་པ་བཟང་པོ་བྱས་ར། ཨ་ནི་སེམས་པ་བཟང་པོ་བྱས་བྱས་སེམས་པ་བཟང་པོ་གང་ཐུབ་ཐུབ་ར། སོ་སོ་གང་ཐུབ་ཐུབ་དེ་སེམས་པ་བཟང་པོ་བྱས། གཙོ་བོ་དེ་ཆོས་ཀྱི་རྩ་བ་དེ། སེམས་པ་བཟང་པོ་བྱས་དེ་རེད་འདུག་ད་ཨ་མ་ཆོས་མང་པོ་ཞུ་ཚར་ར། ད་ཚང་མ་ལ་ག་རེ་ད་བླ་མ་བླ་ཆེན་རྣམ་པ་སྐུ་མདུན་ན་ང་ཚོ་ཆོས་མང་པོ་ཞུ་ཚར་ར། བླ་མ་བླ་ཆེན་རྣམ་པ་ག་འདྲ་ཞིག་སྐུ་མདུན་ལ་ང་ཚོ་བཅར་ན་པའི་སེམས་པ་བཟང་པོ་བྱེད་ཨ། སེམས་པ་བཟང་པོ་བྱེད་ཨ་གསུང་གི་འདུག་ཨ། འདི་གསུངས་པ་ནང་བཞིན་ང་ཚོ་ཆོས་ཞུ་དབང་ཞུ་བ་ནང་བཞིན་གྱི་ལག་ལེན་བཏང་དགོས་གསུང་གི་འདུག་ཨ། ལག་ལེན་བཏང་ཡ་འདི་ག་རེ་ལབ་ན་སེམས་འགྱུར་བ་བཏང་ཡ་ར། སེམས་འདི་འགྱུར་བ་བཏང་ཐུབ་ན་ རང་བཞིན་མེད་བྱང་ཆུབ་སེམས་དཔའ་སེམས་ལ་སླེབས་ཡོང་གི་རེད་བ། འདི་བྱེད་དུས་ད་ལྟ་སྦྱིན་བདག་ཆེ་ཆུང་མང་པོ་འདུག་ཨ། ཚང་མ་ཐིགས་པ་ཟ་བའི་རྒྱ་མཚོ་ཚང་མ་ལ་བྱང་ཆུབ་སེམས་ཀྱི་ནི་བྱིན་གྱིས་བརླབས་ནས་ཐིགས་པ་ཟ་བའི་རྒྱ་མཚོ་དཔེ་ཞལ་འདེབས་མང་པོ་གནང་གི་འདུག་ཨ། ག་ཚད་གནང་ཐུབ་ཐུབ་དེ་སོ་སོ་འདི་ནང་ལ་ཐིགས་པ་ཟ་བའི་ཐིགས་པ་རྒྱག་ཐུབ་ན་འགྲིག་ས་རེད་ར། འོ་འདི་བྱེད་དུས་ཚང་མ་ལོ། འོ་འདི་གཅིག་གཙོ་བོ་འདི་གཅིག་བྱས། གཅིག་ནི་བྱང་ཆུབ་སེམས་དཔའ་ད་འདི་ང་ཚོ་ཡང་ཤ་དེ་སྔས་མ་ནང་བཞིན་ད་མང་ཆེ་ཟ་གི་མི་འདུག་ད་ག་བ་འགྲོ་ནས་ར། མང་པོ་དཀྱིལ་ལ་མི་མང་པོ་དཀྱིལ་ལ་འགྲོ་ནས་རེད། གྲོང་པ་ཁྱིམ་མཚེས་ཡིན་ནས་རེད། ག་བ་འགྲོ་ནས་བས་ར། མི་ནང་ག་བ་འགྲོ་ནས་རེད། ད་ང་ཤ་ཉུང་རུ་བཏང་ཚར་ཡིན། འདྲ་ལབ་མཁན་མང་པོ་བྱུང་ང་ལ་ར། དཔེ་ཡག་པོ་རེད་ལ། འདི་ནང་ཚེས་གྲངས་དུས་གྲངས་ལ་མ་ཟ་ལ་ཟ་ཡི་མེད་ལབ་ཀྱི་འདུག་ར། སྔས་མ་ཟ་བསྡད་ཀྱི་འདུག་ལབ་ཡིན། ད་ཤ་ལ་དགའ་བོ་ཡོད་རྒྱུ་དེ་ཚོ་བས་ཚེས་གྲངས་དུས་གྲངས་ལ་དེང་སང་ཟ་ཡི་མི་འདུག་ཚང་མ་ལ་རྗེས་སུ་ཡི་རང་ཡོད། ཚང་མ་ལོ་ལ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ད་ཡོད་ནས་མེད་ན་འོ་འདི་ཡིན། ཤ་དེ་ཉུང་རུ་བཏང་རོགས་གནང་། སེམས་ཅན་གྱི་སྲོག་དེ་ག་རེ་ཡིན་ན་ཉུང་རུ་འགྲོ་གི་རེད་བ། ང་ཚོ་ལག་པ་ལ་ཚ་བོ་ཏིས་ཁྱེར་ན་དཔེ་ཚ་གི་འདུག་ཨ། ཚ་ལ་ནི་སྐད་རྒྱབ་ནས་ལ་སེམས་ཅན་གྱི་ཤ་ཟ་ས་རེད་པས་ལབ་ཡོད། དངོས་གནས་ལན་ད་སོ་སོ་ག་འདྲ་ཚ་གི་འདུག་ཕར་ཕྱོགས་དེ་ད་དཔེ་ད་སེ་འོ་རོ་ད་ར། འོ་འདི་བྱེད་དུས་ཚང་མ་ལོ་ལ་ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཤ་ཏིས་ཉུང་རུ་བཏང་རོགས་གནང་། ཚང་མ་ལོ་སེམས་ཅན་གྱི་སྲོག་དཔེ་སྐྱབས་ཀྱི་རེད། You all, if you want the beautiful, yeah. If you want beautiful and very clean skin and no sick, yeah, no sick in the year, yeah. And if you want, yeah, then don't eat, ར། Don't eat, ཤ་མང་མ་ཟ་ན་ཁ་རོ། Don't eat meat. Don't eat meat, yeah. So then you become just like me, ཡུ་ཊུབ་ཨ་མ་ལགས, just like me, happy, happy, happy in the day and night. Okay. དེ་ནས་ཚང་མ་ལོ་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཡང་བསྐྱར་ཞུ་གི་ཡོད། ཚང་མ་ལོ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ་བསམ་དོན་ཐམས་ཅད་འགྲུབ་པར་ཤོག Especially to སྦྱིན་བདག་ཆེ་ཆུང་མེད་ཚང་མ་ལོ། སབ་སི་ཀ་རའིབ་ཚང་མ་ལོ་ར། ད་སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ལོ་ལ་ནམ་མཁའ་དང་ཚད་མེད་པ་རྗེས་སུ་ཡི་རང་ཡོད། ཚང་མ་ཁྱེད་རྣམ་པ་ཚང་མ་གིས་དཔེ་ཐིགས་པ་ཟ་བའི་རྒྱ་མཚོ་ར། དཔེ་ག་ས་ག་ལ་ཁོ་ར་སྐྱོ་བོ་དང་བ་ཕྱུགས་དང་སེམས་ཅན་ག་བ་ལ་ཐིགས་པ་ཟ་བའི་རྒྱ་མཚོ་དངོས་གནས་དྲང་གནས་སྒོར་མོ་10 20 50 100་ག་ཚད་གནང་ཐུབ་ན་ར། ག་ཚད་ཐིགས་པ་ན་ད་ག་འདྲ་ཅིག་གི་ཅིག་འདྲ་གི་ད་ཞལ་འདེབས་ཅིག་ད་འདྲ་སློང་དགོས་ཐུག་ན་ར། འདི་ལ་ཡ་ཐིགས་པ་ཟ་བའི་རྒྱ་མཚོ་ནང་འཛུལ་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ་རེད། སོ་སོ་བའི་བྱ་བ་ལམ་འགྲོ་ཡོང་ཡས་ནད་ན་ཚ་ཉུང་ཡས་ར། དངོས་གནས་དྲང་གནས་ཀྱི་ཨ་མ་གི་ལབ་ཀྱི་ཡོད། འདི་དངོས་གནས་རེད་ཀྱི་འདུག་སོ་སོ་ག་ཚད་སྦྱིན་པ་ག་ཚད་ཉུང་ཉུང་བཏང་སྦྱིན་པ་མང་པོ་བཏང་ལབ་ཀྱི་མེད་ད་ར་ཡ། མང་པོ་བཏང་ཡ་ལ་དང་པོ་སོ་སོ་ལ་དགོས་ར། བཏང་ཐུབ་ར། བླ་མ་བླ་ཆེན་རྣམ་པ་གསུང་གི་ཡོད་རེད། ཐེངས་མ་ད་འདི་ངས་ལབ་ཟིན་ད། སྦྱིན་པ་བཏང་ལབ་དུས་ར་སྦྱིན་པ་མང་པོ་ཅིག་བཏང་དགོས་ཡོད་ནོ་ཤར་གྱི་འདུག་ཨ་གསུང་གི་འདུག་ར། དང་པོ་སྦྱིན་པ་བཏང་ཡ་ལ་སེམས་ཀྱི་ཕར་གློད་ཐུབ་དགོས་ར། གློད་ཐུབ་དགོས་ར། སོ་སོ་གི་ཕར་བཏང་དགོས་བསམ་ན། གློད་ཐུབ་ཡ་ལ་སྦྱིན་པ་མང་པོ་བཏང་མ་ཐུབ་ན། ཉུང་ཉུང་ཅིག་བཏང་ར། ཉུང་ཉུང་བཏང་གི་ར། ཉུང་ཉུང་བཏང་གི་བཏང་གི་བཏང་གི་ག་ལེ་ག་ལེ་མང་རུ་མང་རུ་བཏང་ཆོག་རེད་གསུང་གི་འདུག་ར། དེ་ནང་བཞིན་ཚང་མ་ལ་ཡིན་གཅིག་མིན་གཅིག་ཁ་ཤས་ཡང་ལབ་ད། ཉུང་ཉུང་དེ་འདྲ་བཏང་ཉེན་གྲུབ་མི་འདུག་ང་བཏང་ན་མང་པོ་བཏང་ཉེན་གྲུབ་འདུག་ལ་དེ་ནོར་བ་རེད། ཧ་གོ་ས། འདི་དཔེ་ནོར་འཁྲུལ་རེད། ཉུང་ཉུང་ཅིག་བཏང་མ་ཐུབ་ན་ཆེན་པོ་ག་བ་བཏང་ཐུབ་རེད། བཏང་ཐུབ་མ་རེད་བ། འདི་བྱེད་དུས་ཐིགས་པ་ཟ་བའི་རྒྱ་མཚོ་ལ་དུ་ག་དུས་ནས་ཞལ་འདེབས་ག་བ་སློང་ནས་བས་སློང་དགོས་ཐུག་ན་ན་ཚ་ཡིན་རེད་ལ། ནད་ན་རྒྱུ་ནད་པ་དེ་འདྲ་ཡིན་ན་རེད། སེམས་ཅན་ཡིན་ན་རེད། ད་ག་བ་ལ་ཏིས་ཅིག་དཀའ་ངལ་འཕྲད་དུས་ན་དཀའ་ངལ་སེལ་རེས་བྱེད་དུས་ལ་ར། མི་གཅིག་གིས་དཀའ་ངལ་སེལ་ཐུབ་མ་རེད་བ། ཚང་མ་ཧ་རུ་བ་རུ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ན་ནི་དཀའ་ངལ་སེལ་ཐུབ་ར། འོ་འདི་ཨ་མ་ལགས་ཀྱི་བསླབ་བྱ་ཡིན། ཚང་མ་ལ་ལ་ཡ་ཡ་ད་མང་པོ་ལབ་སོང་། Everybody, wherever you have, many many བཀྲ་ཤིས་བདེ་ལེགས, happy happy new year. Okay, now just like my རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ད་ག་རེ་བྱེད་ཀྱི་ཡོད། དེ་འདྲ་མང་པོ་ཅིག་ད་དེ་མར་གྱི་ཆུ་ར་མ་ད་གིན་མར་གཡུག་ས་ཨ་མ་ལགས་ཀྱི་མར་གཡུག་ས། འོ་འདི་གི་ག་རེ་ལབ་ན་ཡ་མར་གཡུག་ས་ར། ཀི་ལོ་ལ་མར་བཞུར་ཚར་ཚོ་ཀི་ལོ་ལ་སྒོར་མོ་700་རེད། མི་གཞན་པ་ར། ཨ་མ་ལགས་ཀྱིས་སྒོར་མོ་600་བྱེད་ཀྱི་ཡོད། བཙོང་གི་ཡོད་ར། སོ་སོ་པའི་ཟ་ར། ཡང་མི་བཙོང་ད་ལབ་དུས་ཡང་མི་ལ་བཙོང་ར། མང་ཆེ་སོ་སོ་ཟ་གི་ཡོད། བཙོང་ཡ་རག་གི་མི་འདུག་མཚམས་མཚམས་མ་ཤེས། འདི་མར་གཡུག་ཚར་རྒྱུ་ཁ་ཅིག་ད་ཁོ་ཨ་ཞུ་ར། འོ་འདི་དེ་ལྟ་ད་གཟིགས་དང་། ཅེས་གཟིགས་གནང་དང་ལ་ཆུ་ར་རེད་ལ། དེ་ཆུ་ར་གཅིག་འདུག་ཨ་ལ། དེ་གཅིག་འདུག་ཨ་ལ། དེ་ཆུ་ར་ཁ་ནི། དེ་ད་དེ་འདྲ་སྐམ་དགོས་ར། ཞིབ་ཞིབ་བཟོ་དེ་རྡོག་རྡོག་ད་དེ། རྡོག་རྡོག་དེ་ར་འདྲ་ཞིབ་ཞིབ་བཟོ་ཞིབ་ཞིབ། དེ་འདུག་དེ། ད་དེ་ཆུ་ར་ག་འདྲ་མང་པོ་ད་ད་དེ་ཚང་མ་ར་རྩམ་པ་ནང་བླུགས་ནས་ཟ་ཡ་རེད་ལ་ཡིན་དེ་ད་ད། ཨ་མ་ལགས་ཀྱི་རྩམ་པ་ནང་བླུགས་ད། ཨ་ནི་ཨ་མ་ལགས་ཀྱི་དེ་ཕྱུ་ར་གཅིག་དེ་དེ། ཕྱུ་ར་གཞན་པ་ག་རེ་ར། དེ། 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 ཞིབ་ཞིབ་སྐམ་པོ་ཆགས་ཚར་ར། ཨ་ནི་ནི་རེད་ལ་ཡིན་ད། ཨ་ནི་བ་ཕྱུགས་འོ་མ་དེ་ད། ཨ་ནི་གྱོང་བཅད་ཡོད་མ་རེད་ར། བ་ཕྱུགས་འོ་མ་སྒོར་མོ། ང་ཚོ་བ་ཕྱུགས་འོ་མ་ལ་ཀི་ལོ་ལ་སྒོར་མོ་30། ཨ་མ་ལགས་ཀྱི་འོ་མ་ཀི་ལོ་2་མ་ཞིག་ལེན་དགོས་མ་རེད་ད་ར། ཨ་ནི་ད་ག་རུ་ད། ཨེ་འདྲ་མར་ཧུ་ཡ་ད་ཨེ་འདྲ་གི་ད་ལས་ཀ་མང་པོ་འདུག་ཨ། འདི་ཚོ་བྱེད་ན་འབྲས་བུ་ག་རེ་ཐོན་གི་རེད། འབྲས་བུ་དེ་ད་ད་ངས་མར་གང་འདྲ་ཐོན་སོང་ཨ། འདི་གང་ལ་དེ་ཆོ་རུ་ས་ད་དེ་ཅི་སྲིད་ད། དེ་ཅི་སྲིད་ན་ད་དེ། དེ། དེ། ད་དེ་ག་རེ། ཧ། འདི་མར་ཧུ་སྐྱོ་ག་ཅིག་གི་ཕྱུ་ར་བཟོས་ར། ཕྱུ་ར་བཟོས་ཚར་ནས་ད་ཁོ་བ་བྱོས་ར། ད་འདི་དངོས་གནས་མ་འདི་བྱས་ད་ཕྱི་ལ་སྤྲོ་ཕྱི་ལ་ཨ་ཚ་ལག་པ་ས་ཚ་བོ་ཚ་བོ་ར། ད་འདི་སེམས་ཅན་ཤ་ཟ་ས་རེད་ད། ཨ་ཚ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 ། ཨེ་ར་ཡ་ཡི་ཚ་བོ་འདུག་ནོ། འདི་ཕྱི་ལ་སྤྲད་རེད་འདི། འདི་ཕྱི་ལ་སྤྲད་དགོས་རེད། ཕྱི་མང་པོ་མཉམ་དུ་སྤྲད། ཕྱི་གཅིག་རང་ཕྱི་ལ་སྤྲད་མ་རེད་ད། ཞག་རྩི་སྤེལ་ར། འོ་དེ་འདྲ་རེད། ཨ་ནི་མཚམས་ལ་ལ་ཡུ་ཊུབ་ཨ་མ་ལགས་ཀྱི་again ར། All of you, wherever you have, many, many Happy New Year, very, very lucky 2022 coming, yeah. ལ། ཨན་ཚང་མ་ལོག་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཨན་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་མ་ལགས་སྨོན་ལམ་ཡོད་ཉི་མ་རྟག་པར་ར། ར། ཨ་ནི་ཚང་མ་ལོག་ལ་ནད་མེད་ཚེ་རིང་། ཨ་ནི་ཇི་ཙམ་ཕ་མ་དྲན་མ་ཅོབ། Thank you so much. This is my, this is my. འདི་ང་ཚོ་དོན་གྲུབ་རེད། འདི་ང་ཚོ་ལས་ལ་བསྐོས་བཞག་རྒྱུ་རེད། བན་ཚ་དོན་གྲུབ་ནས་ཁྱེའུ་འཇོ་རེད། མིང་ལ་དོན་གྲུབ་མ་རེད་ད། དོན་གྲུབ་གྲུབ། གྲུབ་གྲུབ། སྒྲ་ཞབས་ཀྱུ་བ་ར་ད་སྒྲ་ཞབས་ཀྱུ་གྲུབ་པ་གྲུབ་དོན་གྲུབ། ང་ཚོ་ལས་ལ་བསྐོས་བཞག་རྒྱུ་རེད། དང་པོ་སེམས་ཅན་ཐམས་ཅད་ཀྱི་ནང་ལ་དོན་གྲུབ་ལ་བྱམས་པོ་བྱེད་དགོས་རེད། ཨ་ནི་སེམས་ཅན་ཐམས་ཅད་ལ་བྱམས་པོ་བྱེད་དགོས་རེད། ཨ་ནི་བྱམས་པོ་བྱམས་པོ་བྱེད་དགོས་རེད། རེད་མ་རེད། ར། རེད་མ་རེད། ཞོགས་ཀས་ཅིག་འཆམ་འཆམ་ཁྲིད་ཀྱི་རེད། དགོང་དག་འཆམ་འཆམ་ཅིག་ཁྲིད་ཀྱི་རེད། ར། ཨ་ནི་མོ་རེད་མོ། མོ་རེད་ཡིན་ཅེ། ཕྱི་ལོགས་ལ་ཡོད་མ་རེད། མོ་རེད། དོན་གྲུབ། ཧའི་ལབ། ལག་པ་ཁྲིད་ལ་ལག་པ། དོན་གྲུབ།